དུས་རྒྱུན་ང་ཚོས་ཅིག་ཟེར་དུས་ཙང་ནས་འོ་ད་ཁོང་སྙིང་རྗེ་ཆེན་པོ་རེད་སྐྱབས་སུ་མཆི་ལབ་བསྡད་ཡ་དེ་ཙམ་དུ་འདི་འགྲིག་གི་མི་འདུག་གསུངས། སྙིང་རྗེ་ཆེན་པོ་ཡིན་སྐྱབས་སུ་མཆི་བ་ཟེར་ཁྱོད་རང་གི་དེ་འདྲས་དྲན་བསྡད་ཀྱི་ཡོད་ན། དཔེར་ན་ཅིག་ཁྱོད་རང་གི་དཔེར་ན་ཅིག་ད་དཔེར་ན་གསང་བ་འདྲ་ཅིག་ཁྱོད་རང་གིས་པའི་སུ་གཅིག་ལ་བཤད་མ་ཕོད་པའི་གསང་བའམ། སུ་གཅིག་གི་ལ་ཡ་པའི་ཅིག་ག་རེ་ཞུ་བཤད་མ་ཕོད་པའི་གསང་བ་ལྟ་བུ་ཅིག་དེ་བླ་མ་དེ་ལ་ཞུས་ཟེར་ལབ་པ་ཡིན་ན། ཨོ་ཁོས་ཞུ་ཨ་ཡོང་། བླ་མ་ལ། དངོས་གནས་བྱས་ན་བླ་མ་ཟེར་དུས་ཙང་ད་པའི་ང་རང་ཚོ་དཔེར་ན་ཅིག་གྲོགས་པོ་ཡག་ཤོས་ཟེར་ན་རེད། བློ་ཐུབ་ཀྱི་གྲོགས་པོ་ཟེར་ན་ད་གྲོགས་པོ་ཡག་ཤོས། གྲོགས་པོའི་ནང་ནས་ཀྱང་དཔེ་བློ་ཐུབ་ད་དཔེ་མེད་ཅིག་ད་གྲོགས་པོ་ཟེར་དུས་ད་བླ་མ་ཟེར་དུས་གྲོགས་པོ་ཡག་ཤོས་དེ་ཡིན་ཟེར་དགོས་རེད་བ། ད་དེ་རིང་འདི་སོ་སོའི་ཅིག་གསང་བ་ཆེ་ཤོས་འདི་ཚོ་ཅིག་དེ་ལ་བཤད་ཆོག་ཨ་ཅིག་ད་དཔེ་བློ་ཐུབ་པ་རེད་པ་ཅིག་དང་ཡིད་ཆེས་བློ་གཏད་འཕེར་བ་ཅིག་དེ་འདྲ་ཅིག་དགོས་རེད་པ་ད། ད་ཡིན་ནའི་ཁ་ནས་ཅིག་སྐྱབས་སུ་མཆིའོ་བླ་མ་འདི་སྙིང་རྗེ་ཆེན་པོ་རེད། ཤེས་རབ་ཆེན་པོ་རེད། ཁ་ནས་ཅིག་དེ་ལབ་པ་མ་གཏོགས་དངོས་གནས་དྲང་གནས་ཅིག་མ་ཡག་ཐོག་ལ་ཐུག་དུས། བླ་མ་དེ་ཨོ་བླ་མ་དེ་ལ་དེ་སྐད་ཆ་འདི་བཤད་ན། བླ་མས་ཡང་འདི་ག་རེ་ཟེར། མགོ་སྐོར་བཏང་ཡོང་བསམ་བསམ་རུ་ཅིག་ཡང་ན་ཅིག་མི་གཞན་དག་ལ་བཤད་འགྲོ་འོང་བསམ་བསམ་རུ་ཅིག་ད་དེ་འདྲ་ཅིག་མང་པོ་དྲན་ཡོང་འདུག་བ་ད། ད་གང་ལྟར་ཅིག་བློ་གཏད་མ་བཀལ་བསྡད་པའི་བཟོ་ཅིག་ད་བློ་གཏད། འགག་རྩ་དེ་བློ་གཏད་འཕེར་མ་འཕེར་དེ་ལ་ཡ་ཐུག་བསྡད་ཀྱི་ཡོད་ས་རེད། བློ་གཏད་མ་འཕེར་ན། ད་སྙིང་རྗེ་ཆེན་པོ་རེད། ཤེས་རབ་ཆེན་པོ་རེད། ཉམས་ལེན་ཞེ་པོ་ཅིག་ཡོད་རེད། སྐྱབས་སུ་མཆིའོ་ཟེར་ཡག་དེ་འདི་ཕལ་ཆེར་ཕན་ཡག་ཡོད་སོང་། ག་རེ་ཟེར་བླ་མས་ཚེ་འདི་ཕྱིའི་གི་ལམ་སྟོན་དགོས་ཡོད་རེད། ཚེ་འདི་ཕྱིའི་གི་ལམ་འདི་ལམ་སྟོན་ཅིག་ལམ་མ་ནོར་བ་ཅིག་སྟོན་ཡག་གི་ད་ཡིད་ཆེས་གཏིང་ནས་འཁེལ་བ་ཞིག་མེད་པ་ཡིན་ན། ཨོ་ཧོ། ད་དེ་ཚེ་འདི་ཕྱིའི་གི་པའི་ག་རེ་ཞུ་རེད། ད་མདུན་ལམ་ད་ག་རེ་ཞུ་རེད། ད་བཀོད་སྒྲིག་བྱེད་མཁན་དེ་བླ་མ་ལ་ཡ་པའི་ག་རེ་ཞུ་རེད། ཁྱོད་རང་གིས་བྱིས་ཟེར་ལབ་ཐུབ་ཡག་དེ་དཀའ་ལས་ཁག་པོ་འདུག་ག་དེ་ས་ཡིག་རྒྱག་ཡག་དེ་དཀའ་ལས་ཁག་པོ་འདུག་ག་འགན་ལྗིད་པོ་རེད་འདུག་ག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་མདོར་ན་ཅིག་ཡིད་ཆེས་བློ་གཏད་འཕེར་བ། ད་ག་ནང་བཞིན་གྱི་ལུས་ངག་ཡིད་གསུམ་སྒོ་ནས་གུས་པ་བྱ་རིན་ཆོག་པ་དེ། ད་ག་ནང་བཞིན་སོ་བླ་མ་འདི་གང་ཟག་དེའི་གི་རང་རྟོགས་དངོས་གནས་ཅིག་མཐོང་བ་བྱ་དེ་གསུམ་དེ་ད་གལ་ཆུང་མེད་འགྲོ་གསུངས་འདུག་ད་མདོར་ན་བླ་མ་འཚོལ་ཟེར་ཡ་དེ་ད་མང་པོ་ཞིག་བཤད་དུས་ཙང་ནས་བླ་མ་ཁོ་དེ་བོད་པའི་ནང་ལ་ཅིག་སྤྱིར་བཏང་བླ་མ་ཟེར་ཡ་དང་གུ་རུ་ཟེར་ཡ་དེ་ད་དེ་སྔོན་མ་ནས་བོད་པའི་སྐད་ཆ་ཅིག་མ་རེད། ད་དེ། ཁོ་རང་ཅིག་རྒྱ་གར་གྱི་ད་ག་འདྲ་ཅིག་བཀའ་སྡེ་སྣོད་རྒྱུད་སྡེ་དེ་ཚོ་ནང་ཡོད་བསྡད་པའི་སྐད་ཆ་རེད་པ། ད་ཡིན་པས་ནས་ད་བོད་ལ་ཡང་བླ་མ་ཟེར་ཡ་དེ་བོད་སྐད་ལ་བསྒྱུར་དུས་བླ་མར་ཆགས། ཨ་ནི་བླ་མ་ཟེར་ཅིག་བཤད་དང་མ་བཤད་བཤད་དུས་ཙང་ནས་ཨ་ནི་བོད་པའི་གི་བོད་བརྒྱུད་ནང་པ་སངས་རྒྱས་པ་ལ་ཡང་བླ་མའི་ཟིམ་ཟེར་ཅིག་བཤད་འདུག་བླ་མའི་ཆོས་ལུགས། ཨ་ནི་མགོ་ནས་པའི་བླ་མ་གཅིག་རྐུབ་ནས་བླ་མ་གཅིག་པའི་གང་ག་ལོག་པའི་བླ་མ་རྐྱང་རྐྱང་བཤད་དུས་ཙང་ད་འདི་ཁ་ཤས་ཅིག་མགོ་འཁྲུག་དགོས་མགོ་རྨོངས་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་ཟེར། ལྷག་པར་དུ་བླ་མ་བསྟེན་སྟངས་གཅིག་གཅིག་ཟེར་དུས་ཙང་ནས་མགོ་རྨོངས་དགོས་ཡ་ཆགས་འདུག་བ། ད་དོན་དག་རྡོག་རྡོག་རུ་འདི་ནི། བླ་མ་འཚོལ་ཟེར་དུས་ཙང་མི་བཟང་པོ་ཅིག་འཚོལ་ཤོག་ཕལ་ཆེར་ལབ་ཀྱི་ཡོད་ཀྱི་མ་རེད། ད་མི་བཟང་པོ་ཅིག་འཚོལ་ཤོག་ཟེར་བ་ཙམ་ཡིན་གྱི་མ་རེད། ད་དེ་གྲོགས་པོ་བཟང་པོ་ཅིག་རང་གི་བློས་ཐུབ་པའི་གྲོགས་པོ་བཟང་པོ་ཅིག་འཚོལ་ཤོག་མི་བཟང་པོ་ཞིག་འདུག་ཨོ་ད་དེ་བ་བ་ཅིག་ལ་ཡ་བསམ་པ་བཟང་པོ་སྙིང་རྗེ་ཡོད་བསྡད་མཁན་ཤེས་རབ་ཡོད་བསྡད་མཁན་དེ་འདྲ་ཞིག་འདུག་མི་འཚོལ་ཤོག་ཟེར་གྱི་ཡོད་མ་རེད། ད་གཙོ་བོ་དེ་སོ་སོས་ཡིད་ཆེས་བློས་འགེལ་བྱས་ཆོག་ས་དེ་འདྲ་ཅིག་གི་གྲོགས་པོ་བཟང་པོ་ཅིག་ཅིག་འཚོལ་ཤོག་ཟེར་ལབ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྟབས་བདེ་པོ་ཅིག་བཤད་པ་ཡིན་ན་སོ་སོས་ཅིག་ཆོས་ཉམས་ལེན་བྱས་པའི་ག་ཤོད་རེད། ཅིག་ཆོས་ཉམས་ལེན་spiritual path གསུངས་པ་རེད། ཆོས་ཉམས་ལེན་བྱེད་ཡག་གི་པའི་ཆོས་ཕྱོགས་ཀྱི་ལམ་ཁ་དེའི་སྒང་ལ་ཡང་འགྲོ་དུས་ཙང་ནས་ཨ་ནི་འདི་ལ་ཡག་པའི་ཅིག་མ་ནོར་བའི་ལམ་སྟོན་བྱེད་མཁན་དང་རོགས་བྱེད་མཁན་གྱི་གྲོགས་པོ་བཟང་པོ་གྲོགས་པོ་བློས་ཐུབ་ཅིག་ད་དེ་འདྲས་ཅིག་བཙལ་དགོས་འདུག་བསམ་སོང་། དེ་འདྲས་ཅིག་གི་ཅིག་གྲོགས་པོ་བཟང་པོ་ཅིག་བཙལ་ཡག་དེ་འདྲས་ཅིག་བསམ་བློ་ཞིག་བཏང་ཅིག་ཁོ་བསམ་བློ་ག་རེ་ཞུ་རེད། ད་གྲོགས་པོ་བཙལ་ཟེར་དུས་ཙང་ད་ཕལ་ཆེར་དེ་ལ་ཅིག་ཞེ་དྲག་ཞེ་པོ་ཞེ་པོ་ཅིག་ད་མགོ་རྨོངས་དགོས་ཡ་ཟེར་མཁན་མི་འདུག་བ། ད་སོ་སོའི་གི་ད་དེ་ཡང་ཅིག་སོ་སོའི་གི་གྲོགས་པོ་བཟང་པོ་ཅིག་ག་རེ་ཞུ་ཡ་ཅིག་སྙིང་ཐུབ་པའི་གྲོགས་པོ་བཟང་པོ་ཅིག་འཚོལ་ཐུབ་ཡ་རེད། འདི་འདྲས་ཅིག་བསམ་བློ་ཏོག་ཙམ་take it easy ཟེར་མ་རེད། ད་take it easy ཏོག་ཙམ། གཞན་མ་ད་ཚང་ཚང་ཅིག་མགོ་མར་མགོ་རུ་ཞུ་རྨོངས་བྱས་འདི་ཅིག་ཕལ་ཆེར་བླ་མ་འཚོལ་ཟེར་དུས་ཙང་ཅིག་ལམ་སང་ཅིག་གནམ་ལ་འཕུར་ཐུབ་མཁན་ས་ལ་འཛུལ་ཐུབ་མཁན་འདི་ཅིག་དཔེ་མེད་ཅིག་འཚོལ་དགོས་འདུག་བསམ་བསམ་རུ་བྱས། གང་འཚམ་སོང་དུས་ཙང་མགོ་རུ་སྤོས་ཡོང་འདུག་བ། ད་འདི་འདྲས་མ་ཡིན་པ་ཅིག་ད་གང་ལྟར་དོན་དག་རྡོག་རྡོག་འདི་ད་དགེ་བའི་བཤེས་གཉེན་ཟེར་དུས་ཙང་བཤེས་གཉེན་ཟེར་ཡ་དེ་གྲོགས་པོའམ། ཡང་ན་དེ་མཚམས་མཚམས་འདི་གཉེནའམ་གྲོགས་པོ་ལ་གོ་དགོས་རེད་པ། སོ་སོའི་གི་སྤུན་ཀྱགའམ་ཨ་ནི་གྲོགས་པོ། དེ་ནས་དེ་ཡང་ད་དེའི་སྒང་ལ་སྣོན་པ་ཞིག་ག་རེ་བརྒྱབ་པ་རེད་ཟེར་ན། དགེ་བའི་བཤེས་གཉེན། དགེ་བའི་གྲོགས་པོའམ། དགེ་བའི་གཉེན། ང་ཚོའི་འཇིག་རྟེན་གྱི་ཨ་ནི་ཅིག་ཤ་རུས་འདྲེས་པའི་སྤུན་མཆེད་ད་གང་ཡང་མ་རེད། འཇིག་རྟེན་གྱི་ཐོག་ནས་ང་ཚོས་ཅིག་གྲོགས་པོ་བརྩི་བསྡད་ཡ་དེ་འདྲས་མ་རེད་དེ། ཡིན་ནའི་ཆོས་ཕྱོགས་ཆོས་ཀྱི་ལམ་ལ་ཡར་ཞུགས་པའི་སྐབས་ལ་ཡ་ཨ་ནི་ང་ཚོ་ཅིག་ག་རེ་རེད། ཡིད་རྟོན་འཕེར་ཐུབ་པའི་ཨ་ནི་གྲོགས་པོ་བཟང་པོ་ཅིག་བཙལ་དགོས་པ་རེད། འདྲའི་གྲོགས་པོ་བཟང་པོ་ཅིག་འདུག་མི་འདུག་ལྟ་ཡ་རུ་ཅིག་སྟབས་བདེ་པོ་ཅིག་བཤད་པ་ཡིན་ན་འདྲ་རེ་བྱེད་འདུག་ག་ད་དེ་ལ་ཡང་ཅིག་སྣོན་པ་རེ་བརྒྱབ། སྣོན་པ་རེ་བརྒྱབ། ཨ་ནི་ད་གང་འཚམ་སོང་དུས་སོ་སོ་བསམ་བློ་ཅིག་ག་རེ་ཞུ། མི་དྲན་དགུ་དྲན་བྱས་ཡོང་དུས་ཙང་ད་ག་ཅང་གང་འཚམ་སོང་དུས་ཙང་ནས་ཨ་ནི་ཅིག་དྲི་བ་མང་པོ་ཡོང་དེ་ངས་question mark ཞེ་པོ་ཅིག་སླེབས་བྱས། དེ་ནི་ད་དེ་ལ་ཡང་ལན་རྒྱབ་མ་ཐུབ་པའི་སོང་དེ་གནས་ཚུལ་མང་པོ་ཡོང་འདུག་ག་དེ་ནི་དོན་དག་རྡོག་རྡོག་དེ། ཁྱེད་རང་གི་དུས་རྒྱུན་གྲོགས་པོ་བཟང་པོ་བཙལ་བ་ཡིན་ན་ག་འདྲས་བཙལ་གྱི་ཡིན་པ། འདི་ག་ཚོད་ཅིག་མི་གཅིག་ལམ་ཁ་ལ་ཐུག་སོང་། ཡག་མདོག་ཁ་པོ་རེ་ཐུག་སོང་། ཨོ་ད་འདི་ཁྱོད་རང་ང་ཡི་གྲོགས་པོ་ཡིན། འདི་ལས་པའི་གྲོགས་པོ་བཏང་རྐྱང་བྱེད་ཀྱི་ཡིན་ད། ཡང་ན་སྔོན་ལ་ཡ་ཅིག་གྲོགས་པོ་ཅིག་བཙལ་ག་ཕྱིན་དགོས་ན་ཁོ་ལ་ཡ་ཁོ་ཅིག་སྔོན་ལ་ཡ་དུས་ཚོད་ཏོག་ཙམ་ཞིབ་བྱས་ན་ཁོས་རྒྱུས་རུ་ག་ལ་གང་འཚམ་ལོན་སོང་ན་ཨ་ནི་གཞི་ནས་ག་ལེ་ག་ལེ་ཅིག་གྲོགས་པོ་བློས་ཐུབ་ཟེར་ཡ་ཅིག་ཆགས་ཀྱི་རེད་པ། དེ་རིང་དུས་སང་དེ་ནང་བཞིན་ཅིག་ཁོ་ད་པ་ཅིག་དགོས་ཡ་ཡིན་ས་རེད། ད་ད་གིན་རྡོབ་རྡོབ་དེ་རང་བཤད་མ་སོང་ད། ད་རྡོབ་རྡོབ་ཟེར་མ་ན་ད་Tibetan Kung Fu བླ་མ། ད་དེ་ནས་ཨོ་ཀེ། ད་དེ་ནས་ཨ་ནི་བཞི་པ་དེ་ཤེས་རབ་དང་དད་པ་ནན་ཏན་གྱིས་བླ་མ་དམ་པའི་ཐུགས་དགོངས་ལོན་པ་ཞིག་དགོས། ད་འདི་ཤེས་རབ་དང་དད་པ། ཨོ་ད་དེ་ངས་འདི་པ་སྐྱོར་ད། འདི་སྐྱོར་ད། ད་དེ་ལ་ཡང་དེ་ལ་དེ་ཤེས་རབ་ཟེར་ཡ་དེ། ཅི་ཐོད་ཐོད་དུ་ཤེས་པའི་ཤེས་རབ་དེ་ཨ་ནི་གང་འགྲིག་ཅི་ཐོད་ཐོད་དུ་ཤེས་པའི་ཤེས་རབ་དེ་ཅང་མི་ཡོང་གསུངས་པ་ནང་བཞིན་བྱས་ནས། སྤྱིར་བཏང་གི་ཤེས་བྱ་ཤེས་པའི་ཤེས་རབ་ཙམ་ཞིག་གིས། སྤྱིར་བཏང་གི་ཤེས་བྱ་ཤེས་པའི་ཤེས་རབ་ཙམ་ཞིག་གིས་ཕལ་ཆེར་འགྲིག་གི་མེད་པ་རེད། ད་ཤེས་བྱ་ཤེས་པའི་ཤེས་རབ་ཙམ་ཟེར་མ་རེད། ང་ཚོ་དབྱིན་ཇིའི་ཐོག་ལ་ཡང་ན་knowledge། ད་knowing ཤེས་རབ་ཟེར་དུས་ཙང་དཔེར་ན་knowing འདྲ་བ་ཅིག་བཤད་ན་འགྲིག་གི་རེད་པ་ད། ད་རེད་ཡིན་དུས་ཙང་ནས། ཤེས་ཡོན་དཔེར་ན་knowledge ཤེས་པའི་ཤེས་རབ་ཙམ་ཞིག་གིས་མི་འགྲིག་བྱས། སྐབས་འདི་ལ་ཡ་ཤེས་རབ་ཟེར་དུས་ཙང་ནས་ཤེས་པའི་རབ། ཤེས་པ་ཟེར་དུས་ཧ་གོ་བ་རེད་ཅིག་བཤད་ན་འགྲིག་མི་འགྲོ། ཨ་རེ་རབ་ཟེར་དུས་ཙང་མཆོག་ཏུ་གྱུར་པ་རེད། ཤེས་པའི་རབ་ཧ་གོ་བའི་ནང་ནས་རབ་བ། པའི་ཧ་གོ་ཡ་ཡག་ཤོས་དེ་ག་རེ་ཧ་གོ་བ་རེད་ཟེར་ན། ད་གཙོ་བོ་དེ་སྤང་བླང་གི། སྤང་བླང་གི་ཚུལ་ཤེས་པ། ད་འདི་འདྲ་ཅིག་ལ་ཡ་ཤེས་རབ་ཟེར། སྤང་བྱ་ག་རེ་རང་ལ་ཡ་ག་རེ་ཕན་གྱི་འདུག་རང་ལ་ག་རེ་གནོད་ཀྱི་འདུག་རང་ལ་གནོད་པ་དེ་སྤང་དགོས་ཡ་ཡིན་པ་ཅིག་ཧ་གོ། རང་ལ་ཕན་པ་དེ་ཚུལ་བའི་ག་རེ་ཞུ་བླང་དགོས་ཡ་ཡིན་པ། ཨ་ནི་སྒྲུབ་དགོས་ཡ་ཅིག་ཧ་གོ། འདི་འདྲ་ཅིག་ཧ་གོ་མཁན་དེ་གིས་ཨ་ནི་ཤེས་པའམ་ཨ་ནི་འདི་འདྲ་ཧ་གོ་མཁན་ཅིག་གིས་ཨ་ནི་ག་རེ་ཞུ། ད་knowledge ཟེར་ན་འདྲ་འདུག་ད་knowledge ཟེར་ན་ད་knowing ཙམ་རེད། དེ་ཅིག་ཧ་གོ་མཁན་དེ་ལ་ཡ་ཤེས་རབ་ཟེར་གྱི་ཡོད་རེད། ད་དེ་རིང་དུས་སྐབས་འདི་གི་ཤེས་རབ་འདི་དེ་འདྲ་ཅིག་གོ། ད་དེ་ལ་ཡང་ཅིག་ཤེས་རབ་དེ་ལ་ཡང་འགྲེལ་བཤད་པའི་ཅིག་བརྒྱབ་པ་ཡིན་ན། དཔེར་ན་ཅིག་ང་ཚོས་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཟེར་གྱི་ཡོད་རེད་པ། ད་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་ཡང་དེ་ག་ཚོད་ཅིག་ག་རེ་ཞུ་ཡ། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཟེར་བ་གཅིག་པུས་ཕན་གྱི་མི་འདུག་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཡིན་པ་ཙམ་ཞིག་གིས་ཡང་ཅིག་དངོས་གནས་རེད་དེ། ཤེས་རབ་རྣལ་མ་ཅིག་འགྱུར་ཡོང་མི་ཡོང་ཐེ་ཚོམ་རེད་འདུག་ད། བྱས་ཙང་མཚམས་མཚམས་ཅིག་དེ་འདྲ་ཡིན་དུས་ཙང་གཙོ་བོ་དེ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་རྣལ་མ་ཞིག་འགྱུར་དགོས་ཡོད་པ་ཡིན་ན། ཐོས་པའི་ཤེས་རབ་ཀྱིས་དང་པོ་ཉོན་མོངས་པ་ངོ་ཤེས་པ་བྱེད། ཨ་ནི་བསམ་པའི་ཤེས་རབ་ཀྱིས་ཉོན་མོངས་པ་མགོ་གནོན་པ་བྱེད། སྒོམ་པའི་ཤེས་རབ་ཀྱིས་ཉོན་མོངས་པ་རྩ་བ་ནས་གཅོད་པ་བྱེད། ད་དེ་འདྲའི་ཅིག་གིས་ད་མདོར་ན་ཅིག་ཉོན་མོངས་པའི་གཉེན་པོ་ལ་ཡང་ཕྱིན་ནས་སྤང་བླང་གི་འཇུག་ལྡོག་བྱེད་མཁན། རང་ལ་ཡང་དངོས་སུ་གནོད་མཁན་དེ་ཉོན་མོངས་པ་ཡིན་པ། ཨ་ནི་ཅིག་ཚུལ་ཉམས་སུ་ལེན་བྱ་བསྒྲུབ་བྱ་དེ་ཨ་ནི་བྱམས་པ་དང་སྙིང་རྗེ་ལ་སོགས་པ་ཡིན་པ་དེ་ཧ་གོ་བྱས། དངོས་སུ་དེ་འདྲའི་ཅིག་གི་བླང་དོར་འདོར་ལེན་བྱས་ནས་ལག་ལེན་བསྟར་ཡ་བྱུང་བ་ཡིན་པ་ཡིན་ན། ཨ་ནི་གཞི་ནས་ཅིག་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་ཚོ་ཡིན་ནའི་ཅིག་ཤེས་རབ་རྣལ་མ་ཅིག་ལ་ཡང་འགྱུར་ཡ་རེད་ཅིག་མ་གཏོགས། སྤྱིར་བཏང་ཡང་དུས་རྒྱུན་ཅིག་ང་ཚོ་ཐོས་བསམ་བྱས་ཅིག་དེ་ཕར་བལྟས་ན་ཅིག་ཐོས་བསམ་ད་སྒོམ་གསུམ་ཤེས་རབ་ཡིན་མདོག་ཁ་པོ་རེད། དེ་འདྲ་ཡོད་རེད། དེ་ཡིན་པ་ཡིན་ནའི་དེ་ཏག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 ་དངོས་གནས་ཅིག་ཐམས་ཅད་རྣལ་མ་ལ་ཡང་འགྲོ་མ་འགྲོ་ཟེར་ཡ་དེ་ཡང་དེ་མཚམས་མཚམས་ཅིག་ཁག་པོ་ཅིག་མེད་འགྲོ་སོང་འདུག་ད་དེ་འདྲ་ཡིན་དུས་ཙང་ན་ གཙོ་བོ་གཙོ་བོ་དེ་འདྲས་ཅིག་ཡོད་པ་བྱས། ད་མདོར་ན་དེ་འདྲས་ཅིག་གི་བླང་དོར་འབྱེད་པའི་ཤེས་རབ་ཅིག་ཡོད་པ་ཡིན་མིན་ན་གཞི་ནས་ཅིག་བླ་མའི་དགོངས་པ་ལོན་ཐུབ་ཀྱི་རེད། བླ་མས་མ་ཅིག་གསུང་ཆོས་གནང་བ་ཡིན་ནའི་ར་འདུག་ད་ག་ནང་བཞིན་ཅིག་ག་རེ་ཞུ་རེད། བླ་མའི་ཐུགས་ཀྱི་དགོངས་པ་བཞེད་པ་ག་རེ་ཡོད་པ་དེ་དེ་འདྲ་ཅིག་བླང་དོར་གྱི་འཇུག་ལྡོག་ཤེས་མཁན། ད་དེ་ཡོང་གི་རེད་བ། དཔེར་ན། བླ་མས་མར་ད་ཁྱོད་རང་གིས་བྱིས་ཟེར་ཡ་དེ་ཨ་ནི་བྱས། ཨ་ནི་མ་བྱེད་ཟེར་ཡ་དེ་མ་བྱས་བྱས། དེ་འདྲ་ཅིག་གིས་ཅིག་ཧ་གོ་ཡ་བྱུང་བ་ཡིན་ན། ཨ་ནི་གཞི་ནས་ཁོ་བླ་མས་ཕན་ཐོགས། བླ་མས་སློབ་མ་ལ་ཕན་ཐོགས་ཟེར་ཡ་དེ་གཙོ་བོ་ཅིག་བླ་མས་བསྟན་བཞག་པའི་ཅིག་བླང་དོར་གྱི་གནས་དེ་གི་དེ་ཚུལ་བཞིན་ཉམས་ལེན་བྱས་པ་དེ་ལ་བརྟེན་ནས་ཨ་ནི་ཅིག་ག་རེ་ཞུ་བའི་ཕན་འབྲས་བྱུང་བ་དེ་རེད་འདུག་བ། དེ་འདྲའི་དེའི་རྒྱུ་མཚན་ལ་བརྟེན་ནས། ད་ཤེས་རབ་དེ་འདྲའི་ཞིག་ཡིན་ས་རེད། ད་ཕལ་ཆེར་དེ་རིང་འདི་འདྲའི་མཚམས་བཞག་དགོས་མེད་འགྲོ། ཕལ་ཆེར་ད་དེ་རིང་འདི་birthday ཡིན་ཙང་སོ་སོ་སོ་གུང་སེང་ཅིག་བཏང་བཞག་ཆོག་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་མདོར་ན། ད་ཐ་མ་དེ་ལ་ཡང་སྒྲུང་ཅིག་བཤད་བཞག་ན་ད། ད་གཞན་མ་གང་བྱེད་དེ། ད་དེ་རིང་དུས་ཙང་ད་ང་ཚོ་ལས་དེང་སང་ཤེས་རིག་ཡར་རྒྱས་ཕྱིན་རྗེས་མི་ལ་ཡ་ཅིག་རིག་པ་མང་པོ་ཅིག་གསར་པ་རྙེད་ཀྱི་ཡོད་རེད། ཡིན་ནའི་རིག་པ་རྙེད་ཚད་ཚང་མ་དེ་དངོས་གནས་དགོས་ཡ་ཞིག་རེད་འདུག་དང་མི་འདུག་བསམ་བློ་ཡག་པོ་ཞིག་བཏང་དགོས་ཡ་དུས་ཚོད་སླེབས་འདུག་བ་ང་ཚོ། ཨ་མེད་ཅིག་ཚན་རིག་གི་རིག་པ་ཁ་ཤས། དཔེར་ན་དང་པོ། དཔེར་ན་ད་explosion ཟེར་བ་དེ་འབམ་བཟོ་ཡ་དེ་ཚོ་དང་པོ་སྔོན་ལ་ཡ་ཅིག་སྟབས་བདེ་པོ་ཡོང་ཡ་ཅིག་དང་། ཨ་ནི་ཅིག་ལས་སླ་ལ་ཆོད་ཆེ་བ་ཡོང་ཡ་ཅིག་ཆེད་དུ། ད་གཙོ་བོ་དཔེར་ན་ལས་ཀ་ལས་ཡ་དེ་ཚོ་དཔེར་ན་ག་རེ་ཟེར། རྡོ་ཆེན་པོ་དེ་འདྲ་ལ་ཡ་ང་ཚོ་འཛེར་མེ་སྤར་བྱས། ཨ་ནི་ཁོ་ལམ་ཁ་བཟོ་དུས་ཙང་ནས་ཨ་ནི་འཛེར་མེ་སྤར་བྱས་རྡོ་གཤག་ཡ་ག་ཆེད་དེ་འདྲ་ཅིག་རྡོ་གཤག་དུས་ཙང་ནས་ད་ཐོ་བ་གཞུས་བྱས་གཟོང་བརྒྱབ་ནས་རྡོ་གཤག་དགོས་བྱུང་ན་དཀའ་ལས་ཁག་པོ་ཡོད་པ་ཡིན་ཙང་། ཨ་ནི་ལས་སླ་ལ་ཆོད་ཆེ་བའི་ཆེད་དུ་ཨ་ནི་འབར་རྫས་འཛེར་མེ་འདི་འདྲ་བཟོས་བྱས་འབར་རྫས་འདི་འདྲ་བཟོས་བཞག་ད་རྗེས་མ་འདི་འདྲའི་རིག་པ་དེ་རིག་པ་དེ་བེད་སྤྱོད་ལོག་པ་ལ་ཕྱིན་ནས་ཨ་ནི་ད་འབམ་བཟོས་བྱས་ད་སྐྱེ་བོའི་གི་ཚེ་སྲོག་འཕྲོག་ཡག་གི་ཅ་ལག་ལ་ཡང་འགྱུར་འགྲོ་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཁོ་རིག་པ་ཅིག་ཡོད་རེད་དེ། རིག་པ་དེ་ཡང་ཁོ་བེད་སྤྱོད་ལོག་པ་ལ་འགྲོ་ཡ་ཡོད་པ་ཅིག་དང་། འགྲོ་སྲིད་པ་ཅིག་དང་། ཡང་དེ་རིག་པ་དེ་དངོས་གནས་དྲང་གནས་སོ་སོ་དགོས་ཡ་ཅིག་རེད་འདུག་མི་དགོས་ཡ་ཅིག་རེད་འདུག་བསམ་བློ་བཏང་དགོས་ཡ་རེད་འདུག་བ། དེ་ནས་དུས་རིག་པ་ཡོད་ཚད་ཚང་མ་ག་རེ་ཟེར། ཤེས་རབ་ཡིན་པ་དང་། ཨ་ནི་ཅིག་ག་རེ་ཟེར། མགོ་གྲུང་པོ་ཡིན་ཚད་ཚང་མ་ལོ། མི་ཞིག་དེ་ཤེས་རབ་ཆེན་པོ་འདུག་པས། མགོ་གྲུང་པོ་ཞིག་དང་འདུག་ཟེར། དེ་མགོ་གྲུང་པོ་དེ་ཤེས་རབ་ཆེན་པོ་ཡིན་ནོར་ནོར་ཅིག་འདུག་ད། ད་དེ་ལ་ཡང་ངས་སྒྲུང་ཞིག་བཤད་ན། ད་སྔོན་མ་སྔོན་མ། ད་དེ་European སྒྲུང་ཅིག་ཡིན་ས་རེད། དེ་ན་ས་ཆ་ག་པར་ཡིན་ཧ་གོ་མ་སོང་། སྔོན་མ་ཅིག་ལ་ཡ་ཨ་ནི་town ཟེར་བ་རེད་པས། གྲོང་གསེབ་ཅིག་གི་ནང་ལོགས་ལ་ཡ་ཨ་མ་རྒན་མོ་ཅིག་ཡོད་རེད། གྲོང་གསེབ་ཅིག་གི་ནང་ལོགས་ལ་ཡ་མི་མང་པོ་ཡོད་རེད་ད། འདི་ནང་ནས་ཨ་ནི་ལུང་པའི་ལམ་ཁ་སུམ་མདོ་ཁ་ལ་ཡ་བསྡད་བསྡད་མཁན་ཨ་མ་རྒན་མོ་ཅིག་ཡོད་རེད། མོ་ཊའི་ལམ་ཁ་སུམ་མདོ་ཁ་འདུག་བ། ཨ་མ་རྒན་མོ་ཅིག་ཨ་མ་རྒན་མོ་དེ་ལ་ཡ་གྲོང་པ་ཁྱིམ་མཚེས་ཚོ་དགའ་མ་རེད། ག་རེ་ཟེར། མོ་ཁ་ལབ་ཡ་མ་ཇུས་གཏོགས་པས་ཇུས་གཏོགས་བྱེད་ཡ་མང་ང་བྱས། ཨ་ནི་ཅ་ལག་དེ་ཕར་གཡར་དུས་ཙང་ཚུར་ཙང་སྤྲད་གི་མ་རེད། གྲོང་པ་ཁྱིམ་མཚེས་ཚོས་མོ་ལ་དགའ་གི་ཡོད་མ་རེད། ད་ཉི་མ་གཅིག་ལ་ཡ་Mister ད་གང་ལབ་འདུག་གས། Mister John། John། Mister Jones ད་ཁོའི་ནང་ལོགས་ལ་ཡ་ཨ་ནི་ཉི་མ་གཅིག་སྒོ་རྡུང་བ་རེད། ཨོ། མར་ཅིག་སྒོ་ཕྱེ་མར་ཅིག་སླེབས་དུས་ཙང་ཨ་ནི་དེ་རྒན་མོ་དེ་རྙོག་དྲ་ཚ་བ་དེ་སླེབས་བསྡད་ཡོད་རེད། གྱོད་ཚུལ་དེ། ད་Mister John གིས་ད། ཨ་ནི་དེ་རྒན་མོ་དེ། ཨ་ད་དེ་རིང་ང་ལས་ཀ་ཞིག་ཡོད། བྱས་ཙང་གྲོང་ཁྱེར་ནང་འགྲོ་དགོས་འདུག་བྱས་ཙང་རང་གི་བོང་གུ་དེ་ང་ལ་གཡར་རོགས་བྱེད། བོང་གུ་ཡང་བོང་གུ་རེད་ད་ཡང་། ཡང་ད་ནང་བོང་གུ་དེ་མ་རེད་ད་ཡང་། ད་བོང་གུ་དེ་གཡར་རོགས་བྱེད། ཨོ་ད་བོང་གུ་བསྡད་མེད། བོང་གུ་བསྡད་ཡོད་ན་ད་གཡར་དེ་གཡར་དེ་ཡིན་ན་ཡང་བོང་གུ་ད་ལྟ་བསྡད་མེད། ཨ་མ་རྒན་མོ་དེ་ཨ་ནི་ཁྱོད་རང་གི་དེ་ག་ཚོད་སྐྱག་རྫུན་བཤད། བོང་གུ་མདང་དགོང་རང་ཁྱོད་རང་གི་སྒོ་རའི་རྒྱབ་ལ་ཡོད་པ་ངས་མཐོང་བྱུང་། ཁྱོད་རང་གི་གཡར་ཉན་མ་འདོད་ནས་འདི་ལབ་པ་རེད། ཨ་ལ་Mister John གིས་ཨ་དེ་འདྲས་མ་རེད། ད་ནང་ཞོགས་པས་རང་ངའི་སྤུན་ཀྱག་མི་ངའི་འོག་མ་དེ་ཨ་ནི་བོང་གུ་ཚང་མ་ལོག་དེད་བྱས་གྲོང་ཁྱེར་ནང་ལོགས་ལ་ཅ་ལག་ལེན་ག་ཕྱིན་སོང་། ད་དེ་འདྲས་བཤད་དུས་དེ་འདྲས་བྱས་ལ་ཡ། རྒྱབ་ལོགས་ནས་བོང་གུའི་སྐད་རྒྱབ་ཡོང་རེད། ཁོས་བོང་གུའི་སྐད་རྒྱབ་ཡོང་རེད། ཨ་མ་རྒན་མོ་དེ་ཁོང་ཁྲོ་ཟ་ཐག་ཆོད་ནས་ད་ཁྱོད་རང་འདི་འདྲས་རེད། གྲོང་པ་ཁྱིམ་མཚེས་ལ་རྫུན་བཤད་ནས་ཁྱོད་རང་མི་སྡུག་ཅག་ཅིག་འདུག་ཨ་ནི་Mister John གིས་ཁོས་ ཁྱོད་རང་དཔེ་སྡུག་ཅག་འདུག་གྲོང་པ་ཁྱིམ་མཚེས་ཀྱི་སྐད་ཆ་ཡིད་ཆེས་མ་བྱེད་བྱས་བོང་གུའི་སྐད་ལ་ཡིད་ཆེས་བྱེད། ཁོའི་གི་ད་མི་འདུག་ཟེར་ལབ་རེད་བ། བོང་གུ་གི་སྐད་རྒྱག་ཡོང་གི་རེད་བ། ད་ཡིན་ནའི་ཁྱོད་རང་གི་ཨ་ནི་གྲོང་པ་ཁྱིམ་མཚེས་སྐད་ཆ་ཡིད་ཆེས་མ་བྱེད་བྱས་བོང་གུའི་སྐད་ལ་ཡིད་ཆེས་བྱེད། ད་ཁྱོད་རང་དཔེ་སྡུག་ཅག་རེད། ལབ་རེད། ད་དེ་མི་དེ་མགོ་གྲོང་གསེབ་ཅིག་འདུག་བ་ད། ད་མངོན་སུམ་ལ་བོང་གུའི་སྐད་རྒྱག་གི་ཡོད་ནའི་ད་ཁོས་མེད་མདོག་བྱེད་དུས། ངས་བཤད་པ་དེ་ད་དེ་རིང་དུས་དེའི་སོར་གྱི་ད་མགོ་གྲུང་པོ་ཅན་མཚམས་མཚམས་རིག་པ་དེ་གི་དེ་ཨ་ནི་ད་ག་ཤོ་ཡི་མཚམས་མཚམས་ཉོན་མོངས་པ་མ་མགོ་གནོན་པའི་རྐྱེན་ལ་མི་འགྲོ་བྱས་འཕེལ་བའི་རྐྱེན་ལ་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ཅིག་གཟབ་གཟབ་བྱེད་དགོས་ཡ། ལྷག་པར་དུ་དེ་རིང་དེང་སང་དུས་རབས་21པ་དངོས་པོའི་ཡར་རྒྱས་པའི་ཤིན་ཏུ་ཆེ་བའི་དང་རིག་རྩལ་གྱི་ཡར་རྒྱས་ཆེན་པོ་འགྲོ་བའི་སྐབས་ལ་ཡ། དངོས་གནས་དྲང་གནས་ཀྱི་སོ་སོ་ཕན་པ་རང་གཞན་ལ་ཕན་པ་དང་གནོད་པ་ག་རེ་རེད་འདུག་དེ་འདྲའི་གི་དབྱེ་བ་དེ་མ་ཕྱེ་བ་བྱས་ནས། འདི་འདྲའི་བྱས་ནས་གང་ལྟར་ཁོ་ག་རེ་ཞུ་ཕན་གནོད་ཀྱི་དབྱེ་བ་མ་ཕྱེ་བ་བྱས་བྱས་ཁོ་ཡར་རྒྱས་རྐྱང་རྐྱང་ཡིན་བྱས་བྱས་ཨ་ནི་བས་ཕྱིན་པ་ཡིན་ན། ཉི་མ་གཅིག་ལ་ཡ། ཏན་ཏན་ཅིག་ག་རེ་ཞུ་རེད། འཛམ་གླིང་ཧྲིལ་པོ་འདི་ཨ་ནི་ག་རེ་ཞུ་རེད། འཇིག་པའི་མཐར་གཏུགས་འགྲོ་ཡ་ཅིག་ཡོང་ས་རེད་བ། དེ་འདི་བསམ་བཏང་དགོས་ཡ་ད་གལ་ཆེན་པོ་ཡིན་ས་རེད།